གི་འབྲས་ར་ཙི་བི་གི་ཕུ་ནུ་མིང་སྲིང་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་ངས་ཁྱེད་རྣམས་ཀྱི་ད་ལྟ་ངས་གཏོང་ཡོང་པ། མཁན་པོ་དགེ་པ་ལགས་ཀྱིས་གསུངས་ཡོད་པའི་གུ་རུ་རིན་པོ་ཆེ་གི་ལོ་རྒྱུས་དེ་ཕལ་ཆེར་ཁ་ཤས་ཀྱིས་ཉན་ཡོད་ཀྱི་རེད། ཁ་ཤས་ཀྱིས་ཉན་ཡོད་ཀྱི་མ་རེད། དེ་ནས་དེའི་སྐོར་ལ་ངས་འདི་ལ་གསལ་བཤད་ཁ་ཤས་ཅིག་བྱེད་སྙིང་བྲོ་བྱུང་། རྒྱུ་མཚན་ག་རེ་ཟེར་ན། ང་ཚོ་བླ་མ་ཚོ་གིས་ཆོས་གསུངས་ཡོད་དེ་དེ་ཡག་པོ་རེད་དེ། ད་འདི་འདྲ་བོ་ཅིག་ང་ཚོ་ལོ་700 800 500 600་ནས་འདི་འདྲ་ཅིག་མི་མང་རྨོངས་པ་དེ་ཚོ་མགོ་སྐོར་ལ་ལྷ་སྒྲུང་འདྲ་བོ་ཏག་ཏག་བཤད་དེ་དེ་ཚང་མ་ཡིན་ཆོག་ཆོག་འདྲ་བོ་ཅིག་ད་དེང་སང་འཛམ་བུ་གླིང་གི་སྟེང་ལ་རྫུན་འདི་འདྲ་བཤད་ན་ཡིད་ཆེས་མཁན་དེ་བོད་པ་མ་གཏོགས་མེད་པ་ཆགས་བསྡད་ཡོད་རེད། དེ་ང་ཚོ་ཆོས་ཀྱི་ཕན་རེད་དང་གནོད་རེད། དེ་ཆོས་ལ་ཁ་གཡར་ནས་ཆོས་ལུགས་བཤད་བསྡད་ཀྱི་ཡོད་རེད་མ་གཏོགས་ཆོས་ཀྱི་རྫུན་ལ་ལབ་མི་འདུག་བ། སངས་རྒྱས་ཀྱི་ཨ་ནི་རྫུན་གསུང་ཡ་དེ་མི་དགེ་བ་གི་ནང་བབས་པ་ཡོད་རེད། ཨ་ནི་དེའི་ནང་ལ་ད་ཡང་ངས་དེ་རིང་བཤད་ས་དེ་དེ་རེད། ང་ཚོ་གསེར་རྟ་སྒར་གྱི་མཁན་པོ་ཀུན་དཔལ་ངེད་ཀྱི་གྲོགས་པོ་རྙིང་པ། ད་དང་པོ་ང་གཉིས་སྔོན་མ་རྩོད་པ་ཅིག་ཤོར་ཚར་ལ་རེད། སྔ་མ་རྩོད་པ་དེ་ཁོང་གིས་ང་ལ་ཚུར་ད་ག་རེ་ཟེར་གི་རེད། དེ་རྩོད་པ་བྱས་ཡོང་ཟེར་རེད། ངས་སྤུ་གུ་ཚོ་ལྟ་ཡ་ཅིག་ལ་ང་ཚོ་རྩིས་ཀྱི་ནང་ལ་ངན་པ་དགུ་འཛོམས་ཟེར་ཡ་འདྲ་པོ་འདུག་ཨ་ནི་ཅིག་ཉི་ནག་ཟེར་ཡ་འདྲ་པོ་འདུག་དེ་ཚོ་ཡིན་སྐར་མ་ཡིན་ཀོང་ཟེར་ཡ་འདྲ་པོ་དེ་ཚོ་ལྟ་མ་བསྡད་དེ་རྨོངས་དད་རེད། ཆོས་ཡོད་མ་རེད། བོད་རང་གི་རིག་གནས་རེད་མ་རེད། ཨ་ནི་དེ་རྒྱ་ནག་ལ་ཡར་རྒྱུག་ག་ཟེར་དེ་འདྲ་རེད་ཟེར་ལ། སློབ་མ་ཚོ་ལྟ་རྒྱུ་ཅིག་དྲིས་དུས་ཨ་ནི་དེ་ངས་འདི་གི་འཕྲིན་ཕྲན་ནང་ལ་ཅིག་གཏོང་ག་དུས་ད་ཆ་སོང་ཡོད་ས་རེད་པ། དེ་ནི་ཁོང་གིས་དེ་དུས་ང་ལ་དཔེ་ཧམ་པ་ཆེན་པོ་གིས་ཁོང་ང་བཀའ་བརྒྱུད་ནང་ལ་ང་དེ་ནི་ལྷོ་ནུབ་མི་རིགས་སློབ་གྲྭ་གི་ཐུབ་བསྟན་ཕུན་ཚོགས་ཟེར་མཁན་ཅིག་གིས་མི་ཤེས་ཤེས་མདོག་ཅིག་བཤད་དགོས་ཟེར། དེ་ངས་དེ་ལན་རྒྱག་གི་དུས་ང་འུ་ཐུག་ནས་ཕར་ལན་རྒྱག་པ་རེད། དེ་དུས་ཁོང་གིས་ང་ལ་ཚུར་རྒྱག་ཟེར་ན་ཐེའུ་ཀྲན་ཅིག་བཟོས་པ་རེད། ཁོང་གིས་ང་ལ་ཚུར་བོད་སྐད་ཟེར་ན་ད་ཟུང་འགྲོ་ཟེར་ལེ་རེད་གོ། དེ་ནས་དེ་རིང་ང་ཁོང་གིས་ཡང་དེ་གུ་རུ་རིན་པོ་རྣམ་ཐར་ལོ་རྒྱུས་དེ་ལས་གསལ་བཤད་ཅིག་བྱེད་ནོར་བཅོས་ཅིག་བྱེད་དགོས་ཀྱི་འདུག་མ་འོངས་པ་ལ་འདིའི་ནང་བླ་མ་མང་པོ་དགོས་ཡོད་རེད། སྡེ་དགེ་གི་དེ་ར་ནང་ལ་བླ་མ་རྣམ་པ་ཆེ་གསུང་དུ་འདི་འདྲ་མ་བྱེད། གཟབ་གཟབ་བྱེད་རོགས་གྱིས། མི་གིས་མི་ལ་སྐད་ཆ་བཤད་ག་དུས་ཨ་ནི་སྐད་ཆ་འདི་འདྲ་བཤད་ན་ངོ་ཚ་ཡོང་གི་རེད། དེ་ནས་སྐད་ཆ་འདི་འདྲ་བཤད་ཡོང་དུས་ཧ་ལམ་ཡིད་ཆེས་མཁན་འདྲ་པོ་འདུག་ད་དེ་འདྲ་དེ་བོད་པ་མ་གཏོགས་མེད་པ་ཆགས་བསྡད་ཡོད་རེད། དེ་ནས་མ་གཞི་བླ་མ་ཚོ་གི་ཆེ་གསུང་དུ་གཟབ་གཟབ་བྱེད་གནའ་སྔ་མོ་བཤད་སྟངས་མ་གཞི་དེང་སང་འགྲོ་བ་མི་གི་མི་ཚོ་སྐྱོང་པ་ཆགས་ཚར་རེད། མི་གི་ལུགས་སྲོལ་དང་མཐུན་པ་ཅིག་དེ་བཤད་རོགས་གྱིས་མ་གཏོགས་ལ་འདི་འདྲ་བཤད་བསྡད་ན། ངའི་ལོ་ཚད་འདི་དང་ལ་དེ་ནི་མི་ལ་གནོད་བྱེད་འདུག་ལ་རེད། མི་ཤེས་མི་མང་པོ་ཅིག་གནོད་བྱེད་ལ་རེད། ད་ཡིན་ན་འདི་ཚོ་རྫུན་ལབ་ཡས་དེ་ལ་རྫུན་དེ་ལ་རིགས་གཉིས་འདུག་བླ་མ་གི་རྫུན་དེ་ལ། དཔེར་ན་ཁ་ཤས་ཀྱིས་བླ་མ་ཁ་ཤས་ཀྱིས་མ་ཤེས་པ་ལ་བཤད་རྫུན་ལབ་དགོས་པ་དེ་ད་ལྟ་ག་རེ་ང་ཚོ་གནའ་སྔ་མོ་འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་ཅིག་ཟེར་ཡས་ཡོད་པ། ཨ་ནི་འདི་ནི་ང་ཚོ་གཏི་མུག་གི་སྒོ་ནས་རྫུན་ལབ་དགོས་པ། དཔེར་ན་ད་ལྟ་མཁན་པོ་དགེ་འཕེལ་གྱིས་ད་ལྟའི་གུ་རུ་རིན་པོ་རྣམ་ཐར་བཤད་ཟིན་འདྲ་པོ་འདུག་མཁན་པོ་འཇམ་སྲས་ཟེར་ཡ་དེ་གིས་ཐང་སེང་བླ་མའི་རྣམ་ཐར་བཤད་ཟིན་འདྲ་པོ་དེ་ཚོ། ཡོད་དེ་ར། དེ་ནས་གཏི་མུག་གི་སྒོ་ནས་རྫུན་ལབ་དགོས་པ་ཟེར་ན་ཆོག་ས་རེད། ག་རེ་ཟེར་ན་ཁོ་ཚོ་ཧ་མ་གོ་ལ་རྫུན་ལབ་དགོས་པ་རེད་པ། དེ་ནས་ཡང་ཤེས་བཞིན་དུ་ལ་ཕྲག་དོག་གི་སྒོ་ནས་རྫུན་ལབ་དགོས་པ། ཨ་ནི་ང་ཚོ་ད་ལྟ་ལྡོང་ཡོན་ཏན་གྱི་རྫུན་འདྲ་པོ་དེ་རེད། བྱས་ཙང་གཟན་ཤམ་ཅིག་གྱོན། དེ་ནས་རྫུན་ལབ་བསྡད་རྒྱུ་དེ་ལ་དཔེ་མ་རག་རྒྱུ་ཡོད་རེད། ད་ང་ཚོ་འདྲ་པོ་ཅིག་ན་ཤེའུ་མགོ་ནག་པ་ལས་རྫུན་རྐུ་དེ་ཚོ་ཅིག་མེད་པ་ཅིག་བཟོ་ཟེར་ན་དཀའ་ལས་ཁག་པོ་རེད་དེ། བླ་མ་གྲྭ་པ་ཚོ་ལ་གཟན་ཤམ་ཅིག་གྱོན་ཚར་དུས་ངས་རྐུ་མི་བྱེད་རྐུ་མི་ལབ། ཨ་ནི་མི་དགེ་བ་མི་བྱེད་ཟེར་བའི་གི་དེ་དམ་བཅའ་བྱས་ལ་དམ་བཅའ་བྱས་པའི་དཔང་རྟགས་འདྲ་པོ་དེ་གཟན་ཤམ་གྱོན་བསྡད་ཀྱི་ཡོད་རེད། ཁོ་ཚོ་གི་རྫུན་ལ་མགོ་སྐོར་འོང་གི་དེ་ལ་ང་ཚོ་དཔེ་སེམས་པ་སྐྱོ་ཡ་རེད། མ་གཏོགས་ང་ཚོ་ངས་ཤེའུ་མགོ་ནག་པ་ཚང་མ་གི་ཅིག་རྫུན་སྤོང་ཐུབ་ན་སྤོང་མ་ཐུབ་ན་ཐབས་ཤེས་ཡོད་ལ་མ་རེད། ང་ཚོ་དེ་ཁས་བླངས་ཡོད་མ་རེད་བ། དེ་ནས་འདིའི་ནང་ལ་གནད་འགག་གཙོ་བོ་གཅིག་ད་དང་པོ་ཁོང་གིས་ཅི་གསུངས་ཡོད་ཟེར་དུས། དོན་དག་གཉིས་གསུངས་པ་གུ་རུ་རིན་པོ་ཆེ་སྐོར་ལ། གཅིག་གུ་རུ་རིན་པོ་ཆེ་དེ། ད་ངས་ཞིབ་ཆ་བཤད་ལ་མེད། ཉུང་ཉུང་ཅིག་བཤད་ལ་ཡིན། རྡོག་རྡོག་ག་རེ་ལབ་གི་ཟེར་དུས་གུ་རུ་རིན་པོ་ཆེ་དེ། སྤྱི་ལོའི་སྔོན་གྱི་877ལོ་ལ་སྐུ་འཁྲུངས་པ་རེད། དེ་ཡིན་དུས་ཨ་ནི་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་སྤྱི་ལོ་762ལོ་ལ་བོད་ལ་ཕེབས་འོང་ཟེར་རེད། ད་ལྟའི་762ལོ་བོད་ལ་ཕེབས་འོང་ཟེར་དེ་དངོས་གནས་བཤད་ན་ངའི་ལོ་རྒྱུས་པདྨ་རཱ་གའི་ལྡེ་མིག་ནང་ལ་བཤད་དགོས་པ་རེད་མ་གཏོགས་གཞན་དག་ཏུ་762དེ་ཟེར་མཁན་དེ་དཔེ་ཆ་རྙིང་པ་ནང་ལ་ཧ་ལམ་ཡོད་ལ་མ་རེད། ཁོང་རྣམ་པ་ང་ལ་དགག་པ་རྒྱག་སྲིད་རྒྱག་སྲིད། ངའི་དཔེ་ཆ་དེ་བེད་སྤྱོད་གཏོང་དཔེ་ཆ་གི་མིང་བཏགས་གི་མི་འདུག་བ། ཡིན་ན་ཡང་ངའི་དཔེ་ཆ་མ་ཡིན་པ་གཞན་དག་762ལོ་ལ་གུ་རུ་བོད་ལ་ཕེབས་ཟིན་རེད་ཟེར་གི་ན་གཏོང་རོགས་གྱིས། ཐུགས་རྗེ་ཆེ། ཅེས་འོང་དུས་ད་གུ་རུ་རིན་པོ་ཆེ་ག་ཟེར་དགོས། གུ་རུ་རིན་པོ་ཆེ་བོད་ལ་ཕེབས་ཡོང་དུས་ལོ་1639ཆགས་འདུག་བ། འོ་ད་ཁོང་གི་སྟོང་ཕྲག་གཅིག་རག་ཅིག་དགོས་ཟེར་ཟེར་རྡོག་རྡོག་དེར། བྱས་ཙང་དེ་ནི་འཛམ་བུ་གླིང་གི་བསྐལ་པ་མཆོག་ཏུ་དར་བ་ལ་ད་ལོ་1000བསྡད་མཁན་གྱི་མི་ཡོད་ལེ་རེད། སྟོང་ཕྲག་གཉིས་མི་སྐད་དུ་150བསྡད་མཁན་ཡོད་ཟེར་ཡོད་ཀྱི་རེད། འཛམ་བུ་གླིང་དེང་སང་ཚན་རིག་དར་ཡི་གོང་རེད་དེ་150བསྡད་མཁན་ཡིན་གྱི། དེ་ནས་སྐད་ཆ་དེ་འདྲ་བ་དེ་བཤད་བསྡད་ན་ངོ་ཚ་ཡ་རེད་བ། ད་དེ་ཡིན་ན་དེ་ནི་དེང་སང་འཛམ་བུ་གླིང་གི་ཡོངས་གྲགས་ཀྱི་ལོ་རྒྱུས་ལས་སངས་རྒྱས་ཤཱཀྱ་ཐུབ་པ་དེ་སྤྱི་ལོའི་སྔོན་གྱི་625ལོ་ལ་སྐུ་འཁྲུངས་པ་རེད། དེ་ཡིན་དུས་ད་གུ་རུ་རིན་པོ་ཆེ་དེ་877ལོ་ལ་འཁྲུངས་པ་ཡིན་ན། ཨ་ནི་ཤཱཀྱ་ཐུབ་པ་འཁྲུངས་དུས་གུ་རུ་རིན་པོ་ཆེ་ལོ་152རེད་ཚར། 252རེད་ཚར་ཤག་ད་དེ་གི་ལོ་རྒྱུས་དེ་ག་འདྲ་ཞིག་འགྲེལ་བཤད་རྒྱག་གི་ཡིན། ཨ་ནི་དེ་ལ་ཐུགས་བསམ་བཞེས་དགོས་ས་རེད་མ་གཏོགས་འདི་འདྲ་ཅིག་ལ་སྐད་ཆ་འདི་མི་སེར་ཚོ་མགོ་སྐོར་གཏོང་ཚར་ན་ཡག་པོ་མི་འདུག་བ། དེ་གཅིག་རེད། དེ་ཡོང་མ་སྲིད་པ་རེད། གལ་སྲིད་ལ་དཔེ་ཆ་ཅི་ཅིའི་ནང་གི་མ་ངའི་ནང་གི་ལ་བསྡད་ཟིག་གི་ད་ཁོང་གི་ད་གསུང་ག་སྨིན་གླིང་ལོ་ཆེན་གི་གསུང་ག་འཇིགས་མེད་གླིང་པ་གི་གསུང་ག་པདྨ་བཀའ་ཐང་ནང་གསུང་ག་ཅིག་མང་པོ་ལ་དེ། པདྨ་བཀའ་ཐང་དེ་ཤེས་ཀ་སྒྲུང་རེད། སྒྲུང་དུ་ལོ་རྒྱུས་འདྲ་མི་འདྲ་མི་མ་གཏོགས་ལོ་རྒྱུས་ངོ་མ་མ་རེད། མ་གཞི་སྒྲུང་དེ་འདྲ་ཅིག་བཤད་དགོས་པ་དེ་དེ་ནི་ཨ་ཁུ་སྟོན་པ་གི་ལས་ཚེ་ཚང་མ་དེ་ད་ང་ཚོ་ལོ་རྒྱུས་ཤིག་ལ་བཤད་གི་ལ་རེད་ནི་བཤད་ད་ཡོད་ལ་མ་རེད་པ། དེ་ཅི་ཡིན། ད་ལོ་རྒྱུས་གཉིས་པར་དེ་ཁོང་གིས་ག་རེ་ལབ་ཡོད་རེད་ཟེར་ན། ལུགས་གཅིག་ལྟར་ན་དེང་རབས་ཀྱི་ལུགས་དང་མཐུན་པ་བཤད་ན་ཟེར། ཁོང་ཡང་གུ་རུ་རིན་པོ་ལོ་རྒྱུས་ཀྱི་ཁོང་རིགས་ཀྱི་ཡག་ཡག་རྒྱ་བཤད་ལ་གསལ་བཤད་ཡིན་མདོག་མདོག་བྱས་ལ་ཅིག་གསུངས་བཞག་འདི། འདི། དེ་ནས་ཁོང་གི་གསལ་བཤད་ཀྱི་ནང་ལས་ག་རེ་ཅིག་ལབ་དགོས་ཟེར་དུས། ད་གུ་རུ་རིན་པོ་ཆེ་དེ་ཕལ་ཆེར་708ལོ་ལ་འཁྲུངས་ཡོད་ས་རེད། 708ལོ་ལ་འཁྲུངས་པ་ཡིན་དུས། 762ལོ་ལ་བོད་ལ་ཕེབས་ཡོང་དུས་དགུང་ལོ་54ཙམ་ཞིག་དུས་ད་དེ་དག་ཅིག་མ་འགྲིག་པ་ཡོད་མ་དེ་དགུང་ལོ་708ལོ་འཁྲུངས་ཟེར་ཟེར་ཡག་གི་ཡིག་ཆ་ཁུངས་གཏུགས་ས་བོད་ཀྱི་དཔེ་ཆ་ནི་གཅིག་པ་ཡོད་ལ་མ་རེད། དེ་འདྲ་ཞིག་མངོན་ཤེས་འདྲ་གི་བཤད་གི་ཡོད་ན་མ་གཏོགས་ལ། དེ་བྱས་ནས་ཨ་ནི་གུ་རུ་རིན་པོ་ཆེ་དེ་804གི་ལོ་ལ་ཨ་ནི་ལྷོ་ནུབ་སྲིན་པོའི་ཡུལ་ལ་ཕེབས་སོང་ཡོད་རེད། དེ་དུས་ལོ་96རེད་ཟེར་གསུངས་འདུག་ད་དེ་ཡང་ཡིག་ཆ་ཁུངས་གཏུགས་ས་ག་གེ་ཡོད་མ་རེད། ད་ཕྱི་ལོ་804གི་ལོ་ལ་དེང་སང་ལྟ་འོང་དུས་འབེ་ཀ་དབྱར་ས་གི་ནང་ལ་གུ་རུ་རིན་པོ་ཆེ་ལྷོ་ནུབ་སྲིན་པོའི་ཡུལ་དུ་ཕེབས་ཟེར་ཡ་དེ་ལ་ཧ་ལམ་དེང་སང་ལོ་རྒྱུས་བཤད་དོ་དུ་བཀོད་འདུག་ན་ཨ་ནི་804གི་ལོ་ལ་བསྡད་ཡོད་རེད་དེ། འབེ་ཀ་དབྱར་ས་ནང་ལ་ཡང་ལོ་སྟོང་ནས་སྐོར་བདུན་སྟོང་གི་མང་པོ་ཅིག་ནོར་བསྡད་ཡོད་རེད། ཡང་809གི་ལོ་ལ་སློབ་དཔོན་པདྨ་འབྱུང་གནས་བོད་དུ་ཕེབས་ཟེར་ལ་ཨ་ནི་དེ་ཚོ་ལབ་འདུག་བ། དེ་ཡིན་ན་ཨ་ནི་ད་པདྨ་འབྱུང་གནས་ཕེབས་ཚར་ཏེ་ཡང་ཚུར་ཕེབས་ཡོང་ཟིན་ཡིན་ན་མ་གཏོགས་ལས་དེ་ཚོ་འགྲེལ་བཤད་རྒྱག་ཁག་པོ་རེད། བྱས་ཙང་ཁོང་གིས་སློབ་དཔོན་པདྨ་འབྱུང་གནས་འཁྲུངས་དུས་708ལོ་ཡིན་པ། 762ལ་བོད་ལ་ཕེབས་པ་ཡིན་པ། བོད་ལ་ལོ་40བཞུགས་པ་ཡིན་པ་ཟེར་ཡ་དེ་ད་རྒྱ་ལ་གཏམ་དཔེ་བྱས་པ་རེད། དེ་ནི་སྦྲུལ་ལ་རྐང་པ་དང་ལག་པ་བཏགས་ལ་ཡག་ཡག་བྱས་པ་རེད་ཟེར་ཡ་ཅིག་དེ་རེད། ཨ་ནི་ཁོང་གིས་ཅིག་སྔོན་པོ་ཅིག་དེང་སང་གི་ལོ་རྒྱུས་བཤད་སྟངས་ཡིན་མདོག་མདོག་བྱས་ན། ཨ་ནི་ཡང་ལོ་རྒྱུས་དེ་ལ་རྫུན་མ་མང་པོ་ཅིག་འདྲེས་ཚར་ཏེ་ཁུངས་ལུང་གི་ཡིག་ཆ་གཅིག་པ་ཡོད་ལ་མ་རེད། དཔེར་ན་བྱས་ན་གུ་རུ་རིན་པོ་ཆེ་བོད་ལ་ག་ཚད་བཞུགས་ཡོད་རེད་ཟེར་ན། ཨ་ནི་ཡོངས་གྲགས་ཀྱི་བཤད་ན་ད་ཟླ་གསུམ་འདྲ་པོ་ཅིག་ཟེར་བསྡད་ཀྱི་ཡོད་རེད། ཧ་གོ་ལ་མ་རེད། དངོས་གནས་བཤད་ན། འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་ཤེས་བྱ་ཀུན་ཁྱབ་ནང་ལ་ནི་ཐུན་མོང་སྣང་ངོ་ལ་མན་ངག་ལྟ་ཡི་ཕྲེང་བ་བརྩམས་འདུག་གསུངས་ནས། ཨ་ནི་བསམ་ཡས་བྲིས་ཚར་བ་དང་ལྷོ་ནུབ་སྲིན་པོའི་ཡུལ་ལ་ཕེབས་དགོས་པ་རེད་ཟེར་ཡ་ཅིག་གསུངས་ཡོད་རེད། དེ་ནས་སྦ་བཞེད་དུ་དེ་ཚོ་གི་ནང་ལས་ཟླ་བ་གསུམ་ཟླ་བ་དྲུག་ལོ་གཅིག་ཙམ་བཞུགས་པ་རེད་ཟེར་ཡ་དེ་འདྲ་མ་གཏོགས་ལོ་40བཞུགས་ཟེར་མཁན་གྱི་ལོ་རྒྱུས་ཡིག་ཆ་ནང་ལ་ཡོད་ལ་མ་རེད། དེ་ནས་ཡང་རྙིང་མ་ཁོ་རང་ཚང་གི་དཔེར་ན་སྟག་ཤམ་གྱི་གཏེར་མ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་རྣམ་ཐར་རྒྱས་པ། འོ་དེའི་ནང་ལ་ནི་ལམ་སང་གི་གུ་རུ་རིན་པོ་ཧ་ལམ་མ་ཟིན་ན་འཕྲིན་ལ་བཞག་པ་ཟེར་འདྲ་བོ་ཕེབས་པ་ཟེར་འདྲ་བོ་ཅིག་གསུངས་ཡོད་རེད། ག་འདྲ་གསུངས་ཡོད་རེད་ཟེར་དུས། དེ་ནས་གུ་རུ་རིན་པོ་ཆེ་སྤྱན་དྲངས་བོད་ལ་བྱོན། དཔལ་གྱི་བསམ་ཡས་ལ་སོགས་པ་མཐའ་འདུལ་དང་ཡང་འདུལ་གྱི་གཙུག་ལག་ཁང་ཐམས་ཅད་བཞེངས་ནས། བོད་ལ་དམ་པའི་ཆོས་ཀྱི་བསྟན་པ། དམ་པའི་ཆོས་ཀྱི་བསྟན་པ་ཉི་མ་ཤར་བ་ལྟར་བྱས། དེ་ཚར་དུས་ཨ་ནི་སློབ་དཔོན་ཆེན་པོའི་དགོངས་པ་ལས་ད་བདག་གི་གསང་སྔགས་ཀྱི་བསྟན་པ་དར་བའི་ཆེད་དུ། ལྷ་མོ་དབྱངས་ཅན་གྱི་སྤྲུལ་པ་བསྟན་པའི་དུས་ལ་བབ། སོ་སྙམ་པ་རེད་གསུངས། དེ་སྙམ་ནས་སྐད་ཅིག་དེ་ཉིད་ལས་གཟའ་ཆེན་པོ་མཚོ་ལས་ལྷག་པ་ལྟར་དུ་ཨོ་རྒྱན་སྤྲུལ་པའི་ཡུལ་དུ་གཤེགས་སོང་ཟིག་རེད་ཟེར་ཡ་རྒྱུ་རེད། ད་དེ་ལ་རྗེས་མ་ག་འདྲ་ཟེར་དུས་དེ་ཚེ་བོད་ཀྱི་བློན་པོ་རྣམས་ཀྱིས་ནི་སློབ་དཔོན་འཕྲིན་ལ་བཞག་ནས་ཡུལ་མཐའ་འཁོབ་ཐོད་ག་ཡུལ་དུ་བཞུགས་སོང་ཟིག་རེད་ཟེར་བཤད་སྲོལ་ཅིག་བྱུང་བ་རེད། ཆོས་ཀྱི་རྒྱལ་པོ་བོད་ཀྱི་རྒྱལ་པོ་གི་ནི་ག་རེ་གསུངས་ཟེར་དུས་མེས་སེང་གེ་རྫོང་དུ་ལས་སྒྲུབ་པ་བྱ་ལས་སྒུག་བསྡད་ཡོད་པ་རེད་ཟེར་ཡ་དེ་འདྲ་ཅིག་གསུངས་བསྡད་པ་རེད། བོད་ཀྱི་སྐྱེ་བོ་ཕལ་པ་རྣམས་ཀྱིས་ནི་རྒྱལ་པོ་གི་བཙུན་མོ་ཁྲིད་ལ་རྒྱ་གར་ལ་ལོག་སོང་ཟིག་རེད་ཟེར་ཡ་དེ་འདྲ་བཤད་སྲོལ་ཆགས་བསྡད་ཡོད་རེད་གསུངས། འོ་ད་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་རྣམ་ཐར་སྟག་ཤམ་གྱི་གཏེར་མ་ནང་ལ་དེ་འདྲ་ཞིག་ལབ་ཀྱི་ཡོད་རེད་མ་གཏོགས་ཡུན་རིང་པོ་བསྡད་ཟིག་ཅིག་ལབ་ཡོད་མ་རེད། བསམ་ཡས་ལ་རབ་གནས་ཐེབས་ཚར་བ་དང་ད་ཅི་འགྱོད་པ་ཅིག་འཕེལ་འགྲོ་གི་ཡ་རེད་པ་ཆགས་བསྡད་ཡོད་རེད། ཨ་ནི་སྦ་བཞེད་དུ་དེ་ཚོ་དང་བོན་པོའི་ཡིག་ཆ་ནང་ལ་ཡང་གུ་རུ་རིན་པོ་ཆེ་བོན་པོ་གི་བློན་པོ་དེ་ཚོ་གི་རྙོག་དྲ་བཤད་གསལ་གྱིས་བཤད། གུ་རུ་རིན་པོ་ཆེ་ཨ་ནི་ཕ་མོ་ཡི་གུང་ཐང་ལ་ཁ་ནས་ཕར་འགྲོ་དུས་སྐུ་ལུས་པའི་སྲས་མོ་མངགས། སྲས་མོ་མངགས་ག་དུ་བཏང་ལས་གུ་རུ་རིན་པོ་ཆེ་གི་སྡིགས་མཛུབ་ཀྱིས་བལྟས་འོང་དུས་སྲས་མོ་དེ་ཚོ་འགུལ་རྒྱུ་མེད་ལས་བཤད་ལ་ལྷོ་ནུབ་སྲིན་པོ་ཕེབས་སོང་ཟེར་གི་འདུག་བ། དེ་ལྟར་བྱས་ན་ཅི་རྙོག་དྲ་ཅིག་ཏན་ཏན་ཡོད་པ་དེ་ང་ཚོ་ཧ་ལམ་གསལ་པོ་ཆགས་བསྡད་ཡོད་རེད། འོ་དེ་འདྲ་ཅིག་རེད། བྱས་ཙང་ཨ་ནི་ད་གུ་རུ་རིན་པོ་ཆེ་ད་ལྟ་ཅིག་གི་ག་དུས་འཁྲུངས་ཟེར་གསལ་པོ་བཤད་རོགས་ཅིག་ཟེར་ལ་ཅིག་མ་དགའ་དགའ་ཅིག་བཤད་དུ་འགྲོ་དེ་ག་དུས་འཁྲུངས་པ་ཡིན་པ་སུ་གཅིག་གིས་ཧ་གོ་ལ་མ་རེད། གུ་རུ་རིན་པོ་ཆེ་བོན་པོའི་ཡིག་ཆ་ནང་ལ་ནི་མངའ་རིས་ལ་འཁྲུངས་ཟེར་རེད། མ་རྒྱ་གར་གི་བུ་མོ་རེད། ཕ་བོད་པ་རེད་ལབ་ཡོད་རེད། ནང་ཏཱ་ར་ནཱ་ཐ་ནི་ཟ་ཧོར་རྒྱལ་པོ་གི་སྲས་རེད་ལབ་ཡོད་རེད། པདྨ་བཀའ་ཐང་དང་རྙིང་མ་ཡོངས་གྲགས་དེ་ཚོ་གི་ནི་འོ་རྒྱ་མཚོ་ནང་ལ་ཡོད་མེ་ཏོག་ནང་ལ་སྐྱེས་འོང་ཟེར་རེད་ཟེར་ལབ་བསྡད་ཀྱི་ཡོད་རེད། ད་མེ་ཏོག་ནང་ལ་ནི་སྐྱེས་འོང་ཟེར་གི་ཉིད་ཀྱི་ཡོད་ཀྱི་མ་རེད་པ། འབུ་འདྲ་ཡིན་ན་མ་གཏོགས་ལས། ཨ་ནི་ཆོས་འབྱུང་དཔག་བསམ་ལྗོན་ཤིང་ཟེར་ཡ་དེ་ཚོ་གི་ནང་ལ་དེ་ལབ་ཤག་ད་རྙིང་མ་བ་ཚོ་གི་གུ་རུའི་རྣམ་ཐར་དེ་མ་མཐུན་པ་མ་འགྲིག་པ་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད། ས་དགེ་བཀའ་འགྱུར་དེ་ཚོ་ནི་ཡིད་ཆེས་ཀྱི་ཡོད་མ་རེད་དེ། གང་ལྟར་ན་ས་དགེ་བཀའ་འགྱུར་དེ་ཚོ་གི་གུ་རུ་རིན་པོ་ཆེ་དེ་བཀའ་དྲིན་ཆེན་པོ་ཡིན་དྲན་གྱི་ཡོད་རེད་ཟེར་བ་དེ་འདྲ་ཅིག་ལབ་ཤག་འོ་དེ་རེད། བྱས་ཙང་ད་ལྟ་ལོ་རྒྱུས་བཤད་དུས་བླ་མ་རྣམ་པ་གཟབ་གཟབ་ཅིག་ཆོས་བཤད་ན་ཡང་འཇིག་རྟེན་མྱི་གི་ལུགས་དང་མཐུན་པ་མྱི་གི་རྣ་ཅོག་ནང་ལ་ཡོང་པ། འོ་དེ་འདྲ་ཅིག་ལབ་རོགས་ཅིག་མ་གཏོགས་ལ་དེ་མི་ལོ་སྟོང་ཕྲག་བསྡད་ཟེར་ཟེར་ཡ་དེ་ཨ་ཁུ་སྟོན་པ་གི་སྒྲུང་གི་ལོ་རྒྱུས་བཤད་ལ་དེ་ཅི་པ་ཆགས་ཡོང་གི་རེད་པ། འོ་བཀྲ་ཤིས་བདེ་ལེགས། ད་འདི་སྒྲ་སྒང་གི་བཟོ་ལ་གཏོང་དགའ་རོགས་གྱིས།